ད་དེ་རིང་ང་ཚོ་ཚང་མ་ལ་ངེད་ཀྱི་དེ་སྟོན་ར། ཨོ་པ་ར་ཡོད། ཨོ་པ་ར་ང་ཚོ་གི་ཨོ་པ་ར་ལ་ན་ཁ་ལ་ན་ང་ཚོ་ཨིན་ཊར་བིའུ་བྱེད་ས་ཅིག་ཡོད་རེད། འོ་དེ་གི་འགྲོ་སྟངས་ག་འདྲས་ཡིན་མེད་ཨ་ནི་ངས་ཚང་མ་ལ་སྟོན་དགོས་ར། ཚང་མ་ངའི་མཉམ་དུ་ཕེབས་ཤོག་ལོ། ད་ད་ལྟ་མེ་ཊོ་སྒུག་བསྡད་ཡོད། ཨ་ནི་ངས་Gare du Nord ནས་ག་འདྲས་འགྲོ་སྟངས་ཡིན་མེད་ཨ་ནི་ཚང་མ་ལ་ཨ་ནི་སྟོན་དགོས། ད་དེ་Gare du Nord སླེབས་སོང་། Gare du Nord ནས་ཤ་ཏི་ལེ་ལ་འགྲོ་དགོས་རེད། ཨ་ནི་ཤ་ཏི་ལེ་ནས་ཨ་ནི་RER A ལེན་དགོས་རེད། RER D དང་B ག་རེ་ལེན་འགྲིག་རེད། དེ་རེད། ད་ང་ཚོ་B ལེན། D དང་རོ་B གཉིས་ག་རེ་བརྒྱུད་ནས་འགྲོ་གི་ཡོད་རེད། ཤ་ཏི་ལེ་ལ་བབས་པས་D དང་B གཉིས་ག་རེ་བརྒྱུད་ནས་འགྲོ་གི་ཡོད་རེད། ཤ་ཏི་ལེ་ནས་RER A ལ་ Voie de Fontenay ལ་འགྲོ་གི་ཡོད་རེད། ཨ་ནི་ངས་སྟོན་དགོས་རེད་བ། ད་ད་ནག་ཡོད་ལ་ནི་འདི་འགྲོ་གི་ཡོད། འདི་བརྒྱུད་ནས་འགྲོ་གི་ཡོད་རེད། ཡ་ཌའི་རེག་ཤན་གཉིས་ཆ་འགྲོ་གི་ཡོད་རེད། སི་ཊོབ་གཅིག་རེད། དེ་ནས་ནི་སི་ཊོབ་གཅིག་རེད་བ། Gare du Nord ནས་སི་ཊོབ་གཅིག་རེད། ད་ཊེན་སླེབས་སོང་དེ། La desserte est renforcée au temps de pointe dans les gares La Fraternité, Palaiseau, Citadelle. Depuis le 13 décembre. ད་དེ་ཤ་ཏི་ལེ་སླེབས་སོང་། ང་ཚོ་ཤ་ཏི་ལེ། ཨ་ནི་ར་འདི་ཞུ་ཡ་ཡིན། ཨ་ནི་RER B ལེན་ན་རོ། ང་ཚོ་RER B ལེན་གི་ར། RER B ལེན་ན། ཨ་ནི་བྱས་ཙང་ཨ་ནི་ག་རེ་ཡག་འདུག་ན་མ་ཐུ་ཡང་ད་ར་ཕ་ཆུ་སའིཌ་དེ་རོ། ཨ་ནི་འདི་རེད་ཤག Voie de Fontenay འགྲོ་ཡ་དེ་ཊེན། ཨོ་ཁེ། བྱས་ཙང་ནི་ངེད་ཀྱི་ཌའི་རེག་ཤན་ངས་སྟོན་དགོས་རེད་བ། RER A གི་ཡོད། B མ་བབས་བྱས་A ལེན་ནི་ཌའི་རེག་ཤན་ག་རེ་བྱས་ངས་སྟོན་དགོས་རེད་བ། འདི་རེད་ཤག་ཕྱིར་འགྲོ་རེད་བ། Gare du Nord ནས་འདི་ཌའི་རེག་ཤན་འགྲོ་རེད་བ། དེ་ལ་མ་བབས་ཤ་ཏི་ལེ་ལ། བྱས་ཙང་ནེག་སི་ཊི་ཌའི་རེག་ཤན་ཤ་ཏི་ལེ་མ་བབས་རེད་དེ། ཨ་ནི་འདི་ཌའི་རེག་ཤན་འཇུ་ཡ་རེད། དེ་ལ་སླེབས་རེད་བ། ད་ཤ་ཏི་ལེ་ལ་ཤ་ཏི་ལེ་སླེབས་ཙང་མ་ཤ་ཏི་ལེ་ནས་དེ་ནས་འགྲོ། དེ་ནས་ནས་ཊེན་བརྒྱུད། ཨ་ནི་འདི་གི་ཊེན་ཌའི་རེག་ཤན་བརྒྱུད། ཨ་ནི་Voie de Fontenay འགྲོ་ཡ་རེད། འདི་ལས་སླ་པོ་འདུག RER B གི་ལེན་ཡ་ལས་འདི་ཡག་པོ་འདུག་མ་བབས་པ་དང་ལམ་སང་ཅེན་ཇི་མི་དགོས་པ་ཅིག་ཡོད། ཁ་ཐུག་འགྲོ་ཡ་ཅིག་ཨ་ནི་ཐང་ཆད་ན་ཨ་ནི་ཕེ་རེཤ་ཌི་རིང་། དེ་Voie de Fontenay དེ་དོ་དེ་Voie de Fontenay དེ་ལ་དེ་Voie de Fontenay ནས་ཁྲིད་ད་འོ་དེ་བབས་པ་རེད། ཊེན་ཡར་འགྲོ་གི་མ་རེད། ད་དེ་ཊེན་ནས་འཛུལ་ཡིན། ད་ང་ཚོ་Voie de Fontenay སླེབས་ཡིན་པ། དེ་ནས་ནི་སོག་ཏི་ཕྱི་ལོགས་ཐོན་ས་ཅིག་ཡོད་རེད་བ། དེ་ནས་འགྲོ་ནས་འགྲིག་གི་རེད། ཡིན་ནའི་ངེད་ཀྱིས་ཚང་མ་ལ་ཤོཊ་ཀཊ་བསྟན་དགོས་རེད་བ། དེ་ད་ལྟ་རང་ང་ཚོ་བབས་ཚར་ཟིན། དེ་སོག་ཏི་འདུག་བ་དེ་ལ། དེ་ནས་ཐོན་ན་འགྲིག་གི་རེད་ད་ཡང་། དེ་འདུག་བ། དེ་ནས་མ་ཐོན་བྱས་ཨ་ནི་ང་ཚོ་འདི་མ་འགྲོ་ཡ་རེད། སྤྱིར་བཏང་གི་ཐེངས་མ་དང་པོ་འགྲོ་གི་ཡོད་ན་ང་འདྲ་བྱས་མེད་རེད། ལྷོད་ལྷོད་བྱས་ནས་འགྲོ་ཡ་བྱོས་ཡ། དེ་ཚ་ར་ཚུར་མང་པོ་ཡོད་ད་དེ། RER E ལེན་ཞུ་དོ། RER A ལེན་ཞུ་དོ། འགྲམ་དེ་ཡོད་ས། ཁྱེད་རང་ཚོ་ག་པར་འགྲོ་དགོས་ལབ་ན་སོག་ཏི་ཐོན་དགོས་རེད་བ། དཔེར་ན་ཆ་བཞག་ན་ངས་སོག་ཏི་ལ། སོག་ཏི་བྲིས་འདུག་ཨ། འདི་ལིཕ་གི་སའིན་ཅིག་སྤྲད་འདུག་ཨ། འོ་དེ་སོག་ཏི་བཞི་པ་བྲིས་འདུག་ཨ། འོ་དེ་མ་བབས་པ་རེད། ཨོ་ཁེ། སོག་ཏི་བཞི་པ་དེ། Quartier de Héliot ལ་བྲིས་འདུག་ཨ། འོ་དེ་ལ་མ་བབས་པ་རེད་ད། བཞི་པ་དེ་ལ། སེམས་པ་བཞག་མ་ཤེས། དེ་ནས་འགྲོ་ཡ་མ་རེད་ད། དེ་ལིཕ་ལ་བཞི་པ་བྲིས་འདུག་ཨ། ཨ་ནི་ལིཕ་མ་བབས་མ་འགྲོ་བ་བྱས། མ་འགྲོ་འགྲོ་བར་ད། གོམ་པ་རྒྱག་འགྲོ་འགྲོ་བར་དེ་བ་འཛུལ་རང་། དེ་རང་ཅག་མ་འགྲོ། དེ་བཞི་པ་དེ་མ་བབས། ད་འདི་ཤོཊ་ཀཊ་རེད་ཚང་མ་ལ། གཞན་པ་མ་ད་ཕྱི་ལོགས་ཐོན་ཡ་ད་གཞན་པ་སྔོན་ལ་སོག་ཏི་བྱེད་དུ་བ། ཨེག་ཛིཊ་བྱེད་དུ་བ། འོ་དེ་འགྲོ་བྱས་བྱས་ན་རོ་ཏིས་ཀོམ་པི་ལི་ཀེ་ཊེཌ་ཡང་བ་ལ་བྷི་རིཇ་བ་ལ་འགྲོ་ཅིག་མང་པོ་ཆུ་ད་དེ་ལྷོད་ལྷོད་བྱས་ནས་སྒོ་རྩ་འགྲམ་ཁོ་ན་སྐད་བཤད་གི་རེད་ད། དེ་འདྲའི་འགྲོ་སོ། ད་དེ་ཡ་ཕ་བརྒྱ་ལེ་ཟ། སྐད་ཆ་གང་ཟ་གི་ར། ཡང་འདི་དེ་པེ་རིས་ཌའི་རེག་ཤན་ལས་སོ། ཕ་ཇོ་སའི་ནས། ཕ་ཇོ་སའི་ནས་ར་དེ་ནས་དེ་ལེར་ད། གོམ་པ་རྒྱན་ལེར་ར་ད་ཀན་ཛ། ཀན་ཛ་ལེར་ར། ད་ང་ཚོ་ག་རེ་འཇུ་དགོས་ལབ་ན། སོག་ཏི། ད་དེ་ནས་གང་ཡར་ལེར་ར་ཀན་ཛ་ནས་ཡར་ལེར་ད་ང་ཚོ། འདི་མ་ཁབ་ཏུ་འགྲོ་ཡ་མ་རེད་ད། འདི་མ་ཁབ་ཏུ་འགྲོ་ཡ་མ་རེད། ཨོ་ཁེ། ད་ཀན་ཛ་ནས་ཡར་ད་ན་ཡར་ལེར་ར། དེ་ཊརན་བྱེད་དེ་ལ། སོག་ཏི་བཞི་པ་ལྟ་འོ་ད་བཞི་པ། བཞི་པ་ལྟ་གི་ར། ད་སོག་ཏི་བཞི་པ། འདི་ལ་དོན་ཡ་རེད་ད། ཁྱོད་རང་ག་བ་དོན་ཡ་མེད་འོ་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། གཞན་པ་ཡང་བརླག་གི་རེད་ད་ལམ་ཀ། ད་དེ། ཨ་ཡུ། ད་མ་དོན་སོ་ཕྱི་ལོགས་ལ། དེ། ད་ག་རང་ཁོ་རང་རེད་ས་ཅིག་ང་ཚོ་ཡི་སྒང་ནས་ལས་ཀྱི་ནས་ལས་རེ་གི་ལ་ཕབ་རོ། དེ་ནས་ནི་ཁོ་རོ་སི་ཨན་ཌར་གྲའུན་ཌི་འགྲོ། དེ་ལ་ཐོན། དེ་ནས་ནི་ཡར་ལས་འགྲོ། འདི་ཡར་རོ། འདི་འགྲོ་སྟེ། འདི་ལོག་པེར། ཕར་འགྲོ་འདུག་དེ་ཨོ་ཕིས་མང་པོ་འདུག་ཨ། སའི་ཀལ་བཞག་འདུག་ཨ། ཨོ་ཙི་ས། དེ་ནས་ཊརན་ཕྱིན་འགྲོ་གི་རེད་ཡ། འདི་ནས་འགྲོ་བཞིན་འགྲོ་གི་རེད། འདི་ནས་ཁ་ཐུག་འགྲོ་བཞིན་འགྲོ་གི་རེད། དེ་ལམ་ཁ་འདུག་ག་རི་པར་ཀིང་བྱེད་འདུག་ཨ། འདི་ནས་ཁ་ཐུག་འགྲོ་བྱེད་འདུག་ཨ། ཧ་མ་གོ་ན། དེ་ནས་ནི་ཁ་ཐུག་འགྲོ་སོང་ཏིས་ཐུམ་བསྡད་ར། ཨ་ནི་བིལ་ཌིང་གཅིག་ཚར་སོང་ཨ། ཨ་ནི་བིལ་ཌིང་གཉིས་པ་དེ་ཨོ་ཕ་ར་རེད་བ། ད་དེ་ཨེ་འདྲ་འགྲོ་ཞུ་དོ། ད་ང་ཚོ་ཁ་ཐུག་འགྲོ་དགོས་རེད་དེ། དེ་ནས་ཁ་ཐུག་འགྲོ། ཡི་སྒང་ནས་འགྲོ་འགྲིག་གོ་རེད་བ། འདི་ནས་འགྲོ་ཞིང་འགྲིག་གོ་རེད། ཁ་ཐུག་འགྲོ་འགྲིག་གོ་རེད་ཡ། དེ་ནས་ཡང་ང་ཚོ་ཁ་ཐུག་སླེབས་ཡིན་པ། དེ་བིལ་ཌིང་གཅིག་ཀོ་རོ་སི་བྱེད་ར་འདྲ་བྱེད་ར་འདི་དེ་ནས་འདི་ཡར་སླེབས། ཨོ་ཁེ། ཉི་མ་ཡོད་ཚོགས། ད་འདི་ཨོ་ཕིས་འདིར། འདི་ན་ར་བ་སྤྱི་བཏང་གི་ཨོ་ཕིས་འདི། སྤྱི་བཏང་གི་ནེ་ཤ་ནལ་ཊི་ཡོད་སྟངས་འདི་ད་རི་ཕུ་ཇི་མ་ཤེས། ད་རི་ཕུ་ཇི་ཀར་ཡོད་ན་མ་ཤེས། ནེ་ཤ་ནལ་ཊི་ཡོད་མི་འགའ་ཤས་རོགས་པ་བྱེད་མཁན་འདི་ཡོད་ན། འདི་ནང་ལ་བཏང་གི་མི་འདུག་ཁོང་ཚོ་གི་རི་ཕུ་ཇི་ཀར་ཡོད་ན་མ་ཤེས། ནེ་ཤ་ནལ་ཊི་ལ་ཐོབ་ཐང་ཡོད། ད་རི་ཕུ་ཇི་བོད་པ་དང་རི་ཕུ་ཇི་ཚང་མ་གི་མི་ཚེ་གི་མདུན་ལམ་སྟོན་མཁན་གྱི་ད་འདི་རེད་ལབ་ཡོད་ཨ། མི་ཚེ་ག་འདྲས་འགོ་བཙུགས་ཡས་ཀྱི་ལམ་འདི་དང་པོ་འདི་རེད། ད་ཨིན་ཊར་བིའུ་ཤེས་ཀྱི་ར། ཨ་ནི་པ་སི་ཆུ་རུ་ཨ་ནི་མི་ཚེ་འགོ་བཙུགས་ཡས་བྱོས་ཨ། སོ་སོ་མི་ཚེ་གི་ལམ་འདི་འགོ་བཙུགས་རོགས། ད་འགྲོ་སྟངས་ག་རེ་ཡིན་ན་ཞུ་གོ། ད་འདི་པ་སི་མ་བྱུང་ན་ཨ་ནི་དཔེ་བསགས་ད། ཨ་ནི་དཀའ་ལས་དཀའ་ལས་སྤྲད་བྱོས་ཨ་ཡ། བྱས་ཙང་ནི། ད་འདི་གལ་ཆེ་ཤོས་འདི་རེད། ལམ་དང་པོ་འདི་རེད། ད་ཁང་ཚང་མ་འདི་ནས་ནི་འགོ་བཙུགས་དགོས་རེད། ཤོག་གུ་རག་ནས་ཕྱིན་ནས་ལབ་དགོས་རེད། ད་ཤོག་གུ་རག་ནས་ཡང་འགྲོ་སྟངས་ཅིག་ཡོད་རེད་བ། ད་སོ་སོ་ལུང་པ་གི་ཐོབ་ཐང་དང་ག་རེ་ཡིན་ན་གི་ཅིག་ཡོད་རེད་བ། ད་འོ་དེ་བྱེད་ཀྱི་འགོ་བཙུགས་ཡས་དེ་ནས་ནི་བཙུགས་དགོས་རེད་ཚང་མ་ལ། ད་ངས་དེ་ཨེ་རེད་དེ་ཏིས་སྟོན་འོ་ར་རོབ་ཅིག་ཨ་ནི་ལའིན་འགྲིག་གི་འདུག་བ། དེ་ནས་འདི་ལའིན་འགྲིག་ནས་འགྲོ་དགོས་འདུག་ར། ནང་ལོགས་ལ་ཚང་མ་ཅེ་ཀིང་བྱེད་ཀྱི་རེད། དེ་རིང་བི་ཌིའོ་འདི་རོ་ཨ་ནི་འདི་གམ་ཟིན་རོ་ཨ་ནི་ཚང་མ་ལ་ཨ་ནི་འདི་བི་ཌིའོ་ཆུང་ཆུང་འདི་ཨ་ནི་ཕན་ཐོགས་རེ་བ་ཡོད། ཨ་ནི་ཧྥ་རན་སི་གི་ང་ཚོ་གི་ཨིན་ཊར་བིའུ་བྱེད་ས་དེ་ས་ཆ་འདི་རེད། ཨ་ནི་ཚང་མ་ལ་ཨ་ནི་དེ་ལ་ཕན་ངེས་ཚང་མ་ལ་ཨ་ནི་ཤོག་གུ་རག་པའི་ད་སྨོན་ལམ་ཡོད། ངས་གང་མང་མང་གི་ཨ་ནི་སྐྱབས་བཅོལ་གྱི་སྐོར་ལ་རོ་ཨ་ནི་ལམ་སྟོན་སྟོན་གྱི་ངས་ཐབས་ཤེས་བྱེད་དགོས་རོ། ད་ག་རེ་ད། ཁ་བྱང་ག་བ་ཡིན་མེད་འདྲ་བོ་ད་ཨེ་འདྲ་ཅིག་ཡོད་རེད་བ། ད་ཞུ་སྟངས་ད་ཨ་ནི་ལུང་པ་འདི་གི་འགྲོ་སྟངས་ད་ཨེ་འདྲ་ཅིག་ཡོད་རེད་བ། ངས་གང་མང་མང་གི་ཨ་ནི་ཚང་མ་ལ་ཨ་ནི་བི་ཌིའོ་བཟོ་ཡ་ལ་ངས་ཐབས་ཤེས་བྱེད་གོ། ཨ་ནི་ཚང་མ་ཨ་ནི་དྲན་པ་མ་བརྗེད་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡ་ལ། ཨ་ནི་ཚེ་རིང་ཚང་མ་ཨ་ནི་ལྕགས་པོ་བྱེད། ཨ་ནི་བཱའི་བཱའི། ཚེ་རིང་བཀྲ་ཤིས་བདེ་ལེགས་ཚང་མ་ལ།